ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་21་དང་ཕྱི་ལོ་2015་ལོའི་ཟླ་བ་3་པའི་ཚེས་11་གཟའ་མིག་དམར་རེད། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་བ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་དཔལ་སྤུངས་ཤེས་རབ་གླིང་ཕྱི་ནང་རྟེན་དང་བརྟེན་པ་བཅས་པ་ལེགས་གྲུབ་བྱུང་བར་རབ་གནས་བྱིན་རླབས་མཛད་འདུག་འཇར་མན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་56་པ་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩིའི་ཆེད་དུ་ཕེབས་བཞུགས་གནང་ཡོད་པ་རེད། ཡང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་གི་ཡིན། ད་རིང་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་ནས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཁོངས་ཀྱི་སྦིར་ཁུལ་དུ་ཆིབས་བསྒྱུར་གྱིས་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་དུ་ཇི་ལྟར་གདན་ཞུ་ལྟར་དགོན་པའི་ཕྱི་ནང་རྟེན་དང་བརྟེན་པ་བཅས་པ་ལེགས་གྲུབ་བྱུང་བར་རབ་གནས་བྱིན་རླབས་མཛད་འདུག་ཡང་སང་ཉིན་༸གོང་ས་མཆོག་གིས་ཁུལ་དེའི་སེར་སྐྱ་མང་ཚོགས་ལ་བཀའ་དབང་སྩལ་རྒྱུའི་མཛད་འཆར་འདུག་ཁ་སང་སྤྱི་ཟླ་3་པའི་ཚེས་10་ཉིན་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་གང་སར་ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་རང་དབང་སྒེར་ལངས་བྱས་པའི་དུས་དྲན་ཐེངས་56་པ་སྲུང་བརྩི་དང་འབྲེལ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གུས་འདུད་དང་བཅས་དྲན་གསོ་ཞུས་ཡོད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ཉིན་མོ་སྲུང་བརྩི་གི་གཞུང་འབྲེལ་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམས་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་རྣམ་པ། སེར་སྐྱ་མང་ཚོགས་དང་སློབ་ཕྲུག་སོགས་འདུ་འཛོམས་ཀྱི་དབུས་སུ། མཛད་སྒོའི་སྐུ་མགྲོན་གཙོ་བོ་འཇར་མན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཁ་ལོ་ཌི་ཡ་རོཐ་མཆོག་གིས་གཙོས་ཨ་རི་དང་ཨོ་སི་ཀྲེ་ལི་ཡ། ཐེ་ཝན་དང་ཉི་ཧོང་བཅས་ནས་ཕྱི་རྒྱལ་སྐུ་མགྲོན་གཞན་ཁག་ཅིག་ཕེབས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱིས་དུས་དྲན་དང་འབྲེལ་གསུང་བཤད་གནང་ཡོད་པ་རེད། བཀའ་སྤྱི་གཉིས་ནས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ཡོངས་སུ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མཛད་བཟང་ལ་རྗེས་དྲན་དང་སྦྲགས། དེང་སྐབས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་པ་རེད། རྒྱ་དམར་གཞུང་གིས་བོད་དུ་དབང་བསྒྱུར་བྱེད་རིང་བོད་ཀྱི་ལོ་རྒྱུས་བདག་དབང་ལ་འཁྱོག་བཤད་དང་། ཐུན་མིན་རིག་གཞུང་ལ་བསྲེ་སླད། ཆོས་དད་ཀྱི་རང་དབང་བཙན་འཕྲོག་སྣོད་བཅུད་ཁོར་ཡུག་ལ་གཏོར་བཅོམ། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ། སྨྲ་བརྗོད་རང་དབང་ལ་བཀག་སྡོམ། དཔལ་འབྱོར་ཡར་རྒྱས་ལ་ཁག་དཀྲི། མི་སེར་སྤེལ་བའི་ངན་ཇུས། བོད་རིགས་གཅིག་གྱུར་ལ་ཁག་བགོས། བོད་མིའི་མངོན་འདོད་ལ་ཁྱད་གསོད་བྱས་པ་སོགས་ལས། དོན་དམ་བོད་ཀྱི་དགོས་མཁོ་དང་བསྟུན་པའི་སྲིད་བྱུས་ཡང་དག་པ་ཞིག་ད་བར་ལག་ལེན་དུ་མ་བསྟར་བ་མ་ཟད། དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ཁོ་ན་བཟུང་བར་བརྟེན། བོད་ཀྱི་མི་རབས་གསར་རྙིང་བརྗེ་མིན་ལ་མ་ལྟོས་པར། རྒྱ་གཞུང་ལ་ཞི་རྒོལ་གནང་བའི་རིམ་པ་ད་བར་མཚམས་ཆད་མེད་ཅིང་། ད་དུང་ཇི་སྲིད་བོད་དོན་བདེན་མཐའ་མ་གསལ་བར་མཚམས་ཆད་མི་སྲིད་པའི་གལ་གནད་འདི་ཡང་རྒྱ་ནག་གི་དབང་འཛིན་པ་ཚོས་ཤེས་དགོས་པ་ཞིག་ཆགས་ཡོད། འདི་ནི་བོད་རིགས་སྤྱི་བོ་གནམ་བསྟན་ཡོངས་ནས་ཇི་སྲིད་བོད་དོན་བདེན་མཐའ་མ་གསལ་གྱི་བར་བློ་སྟོབས་ཆེན་པོའི་སྒོ་ནས་བོད་མི་ཡི་བདེ་དོན་འཐབ་རྩོད་མུ་མཐུད་བྱ་རྒྱུ་ཡི་ཆོད་སེམས་བསྐྱར་གནང་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོ་སྣང་མཛད་པའི་འཚེ་མེད་ཞི་བའི་ལྟ་གྲུབ་ལ་ཡིད་ཆེས་བརྟན་པོའི་སྒོ་ནས་འཇུག་རྒྱུ་ཡི་དམ་བཅའ་དྲན་གསོ་ཞུ་བའི་ཉིན་མོ་ཞིག་ཀྱང་རེད། ཡང་བཀའ་སྤྱི་གཉིས་ནས་གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་ཀྱིས་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་ཐད་སྙིང་སྟོབས་ཆེན་པོས་འབད་བརྩོན་གནང་བཞིན་པར་བསྔགས་བརྗོད་དང་འབྲེལ། མུ་མཐུད་གཞིས་བྱེས་གཉིས་ཀྱི་བོད་མིའི་མི་རབས་གསར་པ་ཚོས་མི་རིགས་ཀྱི་སྲོག་རྩ་སྐད་ཡིག་གཙོས་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་སོགས་མི་རབས་ནས་མི་རབས་རྒྱུན་འཛིན་ཡོང་ཐབས་སུ་འབད་བརྩོན་དགོས་པ་གསུངས་ཡོད་པ་རེད། རྒྱལ་སྤྱིའི་སྲིད་གཞུང་ཁག་དང་གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་སྡེ་ཚན་མ་འདྲ་བ་མང་པོ་དང་། དབུ་ཁྲིད་རིམ་པ་བཅས་ཀྱིས་ཕྱི་ལོ་1959་ནས་བཟུང་ད་བར་བོད་ཀྱི་བདེན་དོན་སྐོར་ལ་བགྲོ་གླེང་དང་། གྲོས་ཆོད་རིམ་འཇོག་དཔལ་འབྱོར་གྱི་མཐུན་རྐྱེན་སོགས་བསྐྲུན་གནང་མཛད་ཡོད་པ་རྣམས་ནི། བོད་དོན་རྒྱལ་སྤྱིའི་རང་བཞིན་ཅན་དུ་འགྱུར་བའི་དཔུང་གཉེན་དང་། བོད་དོན་ལ་རྒྱབ་སྐྱོར་གནང་བའི་བཀའ་དྲིན་དཔག་ཏུ་མེད་པ་ཞིག་ཡིན་ན་ཡང་། དོན་དངོས་བོད་དོན་བདེན་མཐའ་གསལ་ཐབས་ཀྱི་འགན་ཆེ་ཤོས་དེ་བོད་པ་རང་ཉིད་ཀྱིས་འཁུར་དགོས་པ་ལྟར། གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་དང་ཆོད་སེམས་ལ་གསལ་འདེབས་ཞུ་དགོས་མ་མཆིས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད་བླ་ཆེན་ཕལ་ཆེར་སོགས་ཆོས་སྲིད་ཀྱི་ཐུགས་འགན་བཞེས་མཁན་མང་པོ་ཞིག་བཙན་བྱོལ་དུ་ཞབས་སོར་འཁོད་ཐུབ་པ་བྱུང་སྟེ། རྒྱ་གར་གཙོས་པའི་རང་དབང་ལུང་ཁག་ཏུ་བོད་ཀྱི་ཆོས་དང་རིག་གཞུང་སོགས་ཀྱི་ངོ་བོ་འཛིན་སྐྱོང་སྤེལ་གསུམ་ཆེད། མང་གཙོའི་ཀ་བ་གསུམ་ལྡན་གྱི་བོད་མིའི་སྒྲིག་འཛུགས་དང་། བོད་མིའི་འདུ་སྡོད་གཞིས་ཆགས་སྲ་བརྟན། བཤད་སྒྲུབ་བསྟན་པའི་གནས་གཞི་དར་རྒྱས། བོད་དོན་བདེན་པའི་གནས་ཚུལ་དྲིལ་བསྒྲགས། གཞོན་སྐྱེས་ཡོངས་ལ་གནའ་དེང་གི་ཤེས་ཡོན་སློབ་སྦྱོང་སྤྲད་དེ། སྲིད་དོན་གྱི་སྐྱབས་བཅོལ་བ་གཞན་དང་མ་འདྲ་བར་ཆོས་སྲིད་གང་ཐད་ནས་གྲུབ་འབྲས་གང་ལེགས་ཐོན་ཡོད་ཀྱང་། མི་རབས་གོང་མ་རྣམས་ཀྱི་མཛད་རྗེས་དང་དམིགས་ཡུལ་དེ་དག་མི་རབས་གསར་པ་ཚོས་རྒྱུན་འཛིན་ཐུབ་པ་བྱ་དགོས་པས། ཕྱོགས་ཡོངས་ནས་འགན་འཁུར་ཆེ་བཞེས་ཀྱིས་འཐུས་ཤོར་དུ་མ་སོང་བ་དགོས་པ་མ་ཟད། ལྷག་པར་དུ་མི་རིགས་ཀྱི་སྲོག་རྩ་གལ་ཆེ་ཤོས་ནི་མི་རིགས་དེའི་སྐད་ཡིག་ཡིན་པས། རང་རེ་བཙན་བྱོལ་རང་དབང་ལུང་པར་ཡོད་པའི་བོད་རིགས་གཞོན་སྐྱེས་སྤྱི་དང་། བྱེ་བྲག་ཏུ་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་འཚར་ལོངས་བྱུང་བའི་བོད་རིགས་གཞོན་སྐྱེས་རྣམས་ཀྱིས་བོད་ཀྱི་སྐད་ཡིག་ལ་འབད་འབུངས་ཆེར་བསྐྱེད་མ་གནང་ཚེ། ཉིན་ཞིག་བོད་སྐད་མི་ཤེས་པའི་བོད་པ་ཞིག་ཏུ་འགྱུར་ཉེན་ཆེན་པོ་འདུག་པས། གཞིས་བཞུགས་བོད་རིགས་གཞོན་སྐྱེས་རྣམས་ཀྱིས་རྒྱ་གཞུང་གི་དྲག་གནོན་འོག་སྐད་ཡིག་སྲུང་སྐྱོབ་ཆེད། འབད་བརྩོན་ཇི་གནང་ལ་མིག་དཔེ་བལྟས་ཏེ། རང་གིས་རང་ལ་ངོ་གནོང་མི་དགོས་པ་བོད་པ་ཞིག་ཆགས་ཐུབ་པར་བརྩོན་ལེན་བྱ་དགོས་རྒྱུ་གལ་ཆེ་ཆགས་ཡོད། ད་ལྟའི་ཆར་བོད་ནང་ཆབ་སྲིད་ཀྱི་གོ་རྟོགས་དང་མི་རིགས་ཀྱི་ལར་ཞེན་ཆེ་རུ་འགྲོ་བཞིན་པ་ནི་བློ་སྤོབས་སྐྱེ་གཞིར་སྣང་། དེ་ཡང་བོད་ནང་གཞི་རིམ་མང་ཚོགས་ཀྱི་བསམ་པའི་འཁྱེར་ཕྱོགས་དང་། སྙན་ངག་མཁན་ཚོའི་སྙན་རྩོམ་གྱི་ནང་དོན་དང་། གླུ་གཞས་ཀྱི་ཚིག་དོན། རི་མོ་བས་བྲིས་པའི་རི་མོའི་མཚོན་དོན་སོགས་ཕྱོགས་གང་ནས་བལྟས་ཀྱང་བོད་མིའི་གཅིག་སྒྲིལ་གྱི་ནུས་སྟོབས་ཆེ་རུ་འགྲོ་བཞིན་ཡོད། རི་ཁར་དབྱར་རྩྭ་དགུན་འབུ་འཐུ་མཁན་གྱི་མི་མང་ནས་སྣུམ་འཁོར་གཏོང་མཁན་དང་། དེ་བཞིན་ཞིང་པ་དང་འབྲོག་པ། མཁས་པ་དང་སྒྱུ་རྩལ་བ། དགེ་འདུན་པ་དང་བཙུན་མ་སོགས་ཚང་མས་བོད་མི་རིགས་ཀྱི་ཆེ་མཐོང་དང་བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་དར་སྤེལ་ཡོང་ཐབས་ལ་སེམས་ཁུར་བྱེད་བཞིན་ཡོད། བཟང་ཕྱོགས་ཀྱི་འགྱུར་བ་དེ་དག་གིས་རིམ་བཞིན་བོད་མིའི་མངོན་འདོད་འགྲུབ་པར་ཕན་ཐོགས་ངེས་ཅན་ཡོང་རྒྱུ་ཡིན། སྲིད་འཛིན་ཞི་ཅིན་ཕིང་གིས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དུ་ཡོད་པའི་རྒྱ་རིགས་ལས་བྱེད་པ་ཚོས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སློབ་སྦྱོང་བྱེད་དགོས་ཚུལ་སོགས་བཤད་འདུག་ཀྱང་། ཉེ་སྔོན་མདོ་སྨད་ཁུལ་དུ་ས་གནས་དཔོན་རིགས་ཀྱིས་དོན་ཚན་20ཅན་གྱི་བརྡ་ཁྱབ་ཅིག་བཏང་བའི་ནང་། བོད་མིའི་ཆོས་རིག་དང་སྐད་ཡིག་གཉིས་ཀའི་ཐོག་སྔར་ལྷག་དམ་དྲག་བྱ་རྒྱུ་ཡིན་པ་གསལ་པོ་འཁོད་འདུག་པར་ཚང་མས་ཡིད་གཟབ་བྱ་དགོས་པར་སྣང་། དེ་མཚུངས། ཕ་མེས་ནས་བརྒྱུད་པའི་བོད་མིའི་ཆོས་རིག་གོམས་གཤིས་དང་ཡ་རབས་བཟང་སྤྱོད་རྣམས་མི་ཐོག་ནས་མི་ཐོག་བར་རྒྱུན་འཛིན་ཐུབ་པ་དགོས་གཤིས། དེང་གི་ཆར་བོད་ནང་སྤྱི་སྒེར་གཉིས་ཀར་གྱོང་གུད་ཆེ་བའི་བག་མེད་པའི་ཀུན་སྤྱོད། ནང་ཁུལ་ཤ་ལན་སློག་རེས་དང་། གང་བྱུང་ཤོ་སྦག་རྒྱན་རྩེད་དང་ཆང་རག་རིགས་ལ་སྤྱོད་མཁན་ཉུང་དུ་འགྲོ་ཡི་ཡོད་འདུག་པར་བསྔགས་བརྗོད་ཞུ་རྒྱུ་དང་། མ་འོངས་པར་ཡང་དེའི་རིགས་མི་ཡོང་བ་བྱ་དགོས་པའི་འབོད་སྐུལ་བྱ་རྒྱུ་ཡིན། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་བོད་ཀྱི་གནད་དོན་སེལ་ཐབས་ཆེད་བཀའ་སྤྱི་གཉིས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པ་གསུངས་ཤིང་། རྒྱ་ནག་གཞུང་ངོས་ནས་ཀྱང་དུས་ཚོད་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་མྱུར་དུ་མུ་མཐུད་དགོས་པའི་ནན་སྐུལ་གནང་སོང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་། བོད་དོན་གྱི་དཀའ་རྙོག་སེལ་ཐབས་ཆེད། ང་ཚོའི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཀྱང་གཡས་ཁག་གཡོན་དཀྲི་མེད་པར་དུས་ཚོད་ལ་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་མྱུར་དུ་མཐུད་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། བཀའ་ཤག་གི་ངོས་ནས་བོད་དོན་དཀའ་རྙོག་སེལ་ཐབས་སུ་ཁ་བྲལ་མ་ཡིན་པར་མིང་དོན་མཚུངས་པའི་རང་སྐྱོར་ཡོང་ཐབས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱས་དང་བྱེད་མུས་ཡིན། འདི་ལོ་སྤྱི་ཟླ་དང་པོའི་ནང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་སྐོང་ཚོགས་ཞུས་ཏེ། བོད་ནང་གི་གནས་སྟངས་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་བཅས་ལ་གཞིགས་ཏེ། འབྲེལ་མོལ་སྐོར་བསམ་ཞིབ་གྲོས་བསྡུར་ཞིབ་ལྷུག་བྱས་ཡོད་ཅིང་། བོད་མིའི་འགོ་ཁྲིད་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་དབར་འབྲེལ་མོལ་གྱི་ལམ་ནས་བོད་དོན་དཀའ་རྙོག་སེལ་ཐབས་བྱ་རྒྱུ་དེ་ཉིད་ཐབས་ལམ་བཟང་ཤོས་ཡིན་པའི་ཡིད་ཆེས་བརྟན་པོས་བྱེད་བཞིན་ཡོད། སྐུ་མགྲོན་གཙོ་བོ་འཇར་མན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་སྐུ་ཀློ་ཌི་ཡ་རོཐ་མཆོག་གིས། བོད་མི་ཚོས་རྒྱ་ནག་གཞུང་གི་དམ་དྲག་དང་བཙན་གནོན་ལ་ད་བར་འཚེ་མེད་ཞི་བ་དང་བཟོད་བསྲན། བསམ་ཤེས་བཅས་ཀྱི་ཐོག་ནས་བདེན་པའི་འཐབ་རྩོད་གནང་བར་ལེགས་སོ་བསྔགས་བརྗོད་གནང་བ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་ངེས་པར་དུ་རྒྱབ་སྐྱོར་གྱིས། བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་ཐབས་གནང་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་འདུག། Thank you for your courage. Thank you for your immense, your endless patience. And thank you because the Tibetan people have become a voice of hope and a voice of peace and understanding throughout the world. My message to the international community is this, like Danielle Mitterrand said, "Don't forget the Tibetans, forgetting kills." Or like the author and Nobel Prize laureate Elie Wiesel once said, "To forget the victims is to kill them a second time." We won't forget, dear friends. The Tibetan struggle has become a symbol of peace. This is due not least to the wise policies pursued by His Holiness the Dalai Lama and the Central Tibetan Administration. I call for the immediate release of all political prisoners in Tibet. So China should take heart and open itself up to dialogue. That is surely a hallmark of a state's true greatness. I myself have a profound belief and heartfelt conviction that the solution to the Tibet conflict can only be found in dialogue. ཁོང་གིས་བོད་ཀྱི་ཁོར་ཡུག་གནས་སྟངས་ཐོག་ལ་ཡང་བློ་འཚབ་བཏོན་པ་དང་། རྒྱ་ནག་གཞུང་ངོས་ནས་བོད་མིའི་ཆབ་སྲིད་བཙོན་པ་འཛིན་བཟུང་བཀག་ཉར་བྱས་པ་ཚོ་འཕྲལ་དུ་གློད་གྲོལ་གཏང་དགོས་པ། དེ་བཞིན་གྲོས་མོལ་གྱི་ལམ་ནས་འཕྲལ་དུ་བོད་ཀྱི་གནད་དོན་སེལ་ཐབས་བྱེད་དགོས་པའི་སྐུལ་མ་ཡང་གནང་ཡོད་པ་རེད། ཡང་ཐེངས་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཉེ་ལམ་ཆོ་འཕྲུལ་དུས་ཆེན་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཆོས་ཚོགས་མའི་འགྲེལ་པ་མཛད་པ་འདི་ཅིག་གཟིགས་འབུལ་ཞུ་གི་ཡིན། སངས་རྒྱས་ཆོས་དང་ཚོགས་མཆོག་རྣམས། བྱང་ཆུབ་བར་དག་ནི་སྐྱབས་སུ་མཆི་ཟེར་ཡག་གི་སངས་རྒྱས་པའི་སྐྱབས་སུ་འགྲོ་བའི་ཡུལ་དེ་ཨེ་ནི་སངས་རྒྱས། དེ་ནས་ཨེ་ནི་སྐྱབས་དངོས་དེ་ཆོས། སྐྱབས་དངོས་ཟེར་ཡག་དེ་ང་རང་ཚོའི་སྡུག་བསྔལ་ལས་དངོས་སུ་སྐྱབས་མཁན་དེ་སངས་རྒྱས་མ་རེད། དགེ་འདུན་མ་རེད། སོ་སོའི་རྒྱུད་ཀྱི་ཨེ་ནི་ཐབས་ཤེས་ཀྱི་ཡོན་ཏན་ཅིག་སྐྱེས་པ་ཡིན་ན། ཐབས་ཤེས་ཀྱི་རྟོགས་པ་ཅིག་སྐྱེས་པ་ཡིན་ན། ད་དེ་རྒྱུ་ཉོན་མོངས་ཤུགས་ཆུང་རུ་དང་། ཉོན་མོངས་ཤུགས་ཆུང་རུ་ཕྱིན་པ་དེའི་ཚོད་ཀྱིས་ཉོན་མོངས་དེའི་དབང་གིས་བྱུང་བའི་ལུས་ངག་ཡིད་གསུམ་གྱི་ཉེས་པ་དེ་དེ་ཤུགས་ཆུང་རུ་ཕྱིན། འདུག་བྱས་ནས་སྡུག་བསྔལ་ཡོང་ཡག་གི་རྒྱུ་ཉུང་རུ་ཉུང་རུ་ཕྱིན་ནས་དེའི་ཐོག་ནས་སྡུག་བསྔལ་ལས་གྲོལ་བ་བྱ་རེད་པ། མཐར་ཐུག་ཨེ་ནི་སྟོང་ཉིད་ཀྱི་ལྟ་བས་ཨེ་ནི་མཐོང་སྤང་དང་སྒོམ་སྤང་ཟེར་ཚུལ་གྲས་དངོས་སུ་ཕ་གིའི་སྤང་བྱ་གང་ཡང་རུང་བ་ཅིག་གི་གཉེན་པོ་སྐྱེས་ནས་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡོང་དུས་ཙ་ན་ད་གཏན་དུ་བདེ་བ་ཐོབ་ཡོང་འདུག་བ། ས་དེ་འདྲ་ཡིན་དུས། དེ་འདྲའི་འབྲས་བུ་ད་སྤང་བྱ་སྤངས་པའི་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་དེ་འགོག་བདེན་ཟེར་གྱི་ཡོད་རེད། དེ་དངོས་སུ་དྲངས་ཡོང་མཁན་གྱི་དེ་ཁོ་ན་ཉིད་མངོན་སུམ་དུ་མཁྱེན་པའི་ཨེ་ནི་བློ་དེ་ལམ་བདེན་ཟེར་གྱི་ཡོད་རེད། བྱས་ཙང་ད་དེ་གཉིས་པོ་དེ་ཆོས་དཀོན་མཆོག་ངོ་མ་དེ་རེད། ས་དེ་འདྲ་ཡིན་དུས་ཆོས་དེ་སྐྱབས་དངོས་བྱས། ད་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས། ད་དེ་འདྲའི་གི་རྟོགས་པ་རྒྱུད་ལ་ཡོད་བསྡད་མཁན་གྱི་གང་ཟག་གཞན་དེ་ཚོའི་གྲས་ལ་ང་ཚོ་མིག་དཔེ་ལྟ་ས་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་རེད། བྱས་ཙང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ད་ཚོགས་ཀྱི་མཆོག་ཟེར་ནས་གསུངས་དུས་ཕལ་ཆེར་སངས་རྒྱས་དང་སངས་རྒྱས་ཀྱི་གོ་འཕང་འདྲེ་སྒྲུབ་ངེས་སྒྲུབ་ཡག་གི་ཐེག་ཆེན་གྱི་ཆོས་དཀོན་མཆོག་དེ་ལྟ་བུའི་ཐེག་ཆེན་གྱི་ཨེ་ནི་འགོག་ལམ་གྱིས་བསྡུས་པའི་རྟོགས་པའི་ཡོན་ཏན་ཐུགས་རྒྱུད་ལ་མངའ་བསྡད་མཁན་གྱི་དགེ་འདུན་དང་ག་སོགས་དེ་འཕགས་དེ་ག་ས་ལ་གནས་པའི་བྱང་སེམས་འཕགས་པ། འོ་འདི་བྱས་ནས་ད་དེ་ལྟ་བུའི་སྐྱབས་གནས་གསུམ་པོ་དེ་ལ་ཨེ་ནི་དགོས་པ་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ཙང་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཆགས་པ་རེད། ཚོགས་ཀྱི་མཆོག་ཟེར་ལབ་དུས་ཟེར་ཡ་དེ་དང་ཨེ་ནི་བྱང་ཆུབ་བར་དུ་ཟེར་དུས་མི་གནས་པའི་མྱང་འདས་ཨེ་ནི་བྱང་ཆུབ་ཆེན་པོ་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ཙང་ནས་དགོས་པ་རྣམ་མཁྱེན་ཐོབ་ཡག་གི་ཆེད་དུ་ཨེ་ནི་སྐྱབས་འགྲོ་བྱས་ཡོང་བ་ཡིན་དུས་ཙང་ནས་ཐེག་ཆེན་གྱི་སྐྱབས་འགྲོ་ཆགས་པ་རེད། ད་དེ་ནས་ཨེ་ནི་དེ་སྐྱབས་འགྲོ་དེ་བྱས། ད་དེ་ནས་ཨེ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གི་སེམས་བསྐྱེད་ད་དེ་རེད། ཨེ་ནི་བདག་གིས་ད་རང་གཅིག་པུ་ད་གཅིག་གཅེས་པར་འཛིན་ནས་གཅིག་ང་ཟེར་ནས་དཔེ་རྩ་ཆེན་པོ་བརྩིས་བསྡད་དེ་དུས་ད་ལྟ་བར་དུ་བརྩི་བོ་ཅིག་བསྡད་པ་རེད། ཨེ་ནི་ཕུགས་རྒྱང་རིང་པོའི་ཆ་ནས་བསམ་བློ་བཏང་ན་སོ་སོ་བརྩི་བོ་སོ་སོ་རྐྱང་རྐྱང་བསམ་བློ་བཏང་དེ་སོ་སོ་གྱོང་རག་གི་མ་གཏོགས་ཁེ་ག་གེ་མི་འདུག་ག་དེ་ཕར་ལྡོག་ནས་ཨེ་ནི་གཞན་གཅེས་པར་འཛིན་ན་མི་ཚེ་འཕྲལ་དུ་མི་ཚེ་ད་ག་ཡིན་ནའི་སྐྱིད་པོ་ཡོང་ཡ་ཅིག་ཨེ་ནི་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ཡ་དེ་བས་ཀྱང་ནི་ཡོང་ཐུབ་ཡ་བདེ་བླག་ཏུ་ཡོང་ཐུབ་ཡ། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་བདེ་བླག་ཏུ་ཡོང་ཐུབ་ཡ་ཅིག་བྱམས་སྨོན་ནང་གསུངས་པ་ནང་བཞིན་ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུངས་ཡ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དུས་ད་ལྟ་བར་དུ་ང་ཚོ་ཐུགས་དམ་གྱི་མཐིལ་སོ་སོའི་སྙིང་ཁུང་རུས་པའི་གཏིང་ལ་གཉིད་ཁུག་པའི་གནས་སྐབས་ལ་ཡིན་ནའི་ང་ང་ཟེར་ནས་དཔེ་རྩ་ཆེན་པོ་ཞེ་པོ་བརྩིས་བསྡད་འདི་གི་ ད་ཕན་ཐོགས་ག་གེ་བྱུང་མི་འདུག་བ། ད་དུང་སོ་སོ་རྩ་ཆེན་པོ་བརྩིས་ནས་རང་ལས་ག་སོག་རེད། གཞན་ལས་རང་མཆོག་ཏུ་བལྟས། ཨེ་ནི་དེ་འདྲའི་གི་ཐོག་ནས་གཞན་ལ་དབང་ཡོད་བཤད། གཞན་ལ་ཐུབ་ཚོད་བཤད། མགོ་སྐོར་དང་སྐྱག་རྫུན་བཤད། ཧམ་པ་བཤད། ཐུབ་ཚོད་བཤད་བྱེད་བསྡད་ཀྱི་འདུག་བ། དེའི་རྐྱེན་པས་ངན་འགྲོ་ལ་སྐྱེ་ཡ། བདེ་འགྲོ་ལ་སྐྱེས་ནས་ཚེ་ཐུང་བ། དབུལ་བ། ཨེ་ནི་གཏི་མུག་ག་ཚོད་ད་བློ་ག་ཚོད་པའི་གླེན་པ་དེ་འདྲ་ཡོང་ཡ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཁོ་ག་དུས་ཡིན་ནའི་རང་གཅེས་པར་འཛིན་པ་དེ་གིས་ཕུང་ཡག་མ་གཏོགས་མི་འདུག་བ། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་གསུངས་འདུག་བ། ད་སྤྱོད་འཇུག་ཏུ་གསུངས་ཡ་དེ་རེད། ཨེ་ནི། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་བྱེད་པ། འདི་གཉིས་ནི་ཁྱད་པར་ལྟོས། དེའི་གཞུག་གུ་དེ་ད་དུང་དཔེ་ནན་པོ་ཅིག་གསུངས་ནས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཅེས་གསུངས་འདུག་ཟེར། དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་ལས་དང་པོ་བས་དུས་ད་ལྟ་བར་དུ་རང་གཅེས་འཛིན་ལ་ཡ་གོམས་འདྲིས་ཞེ་པོ་ཅིག་བསྟེན་ནས་ཡོད་པ་ཡིན་དུས། རང་གཅེས་འཛིན་དེ་ཕར་ཤུགས་ཆུང་རུ་དང་གཞན་གཅེས་འཛིན་དེ་གོང་དང་གོང་དུ་སྤེལ་ཡག་ལ་དཀའ་ལས་ད་ཡོད་རེད། རེད་དེ་ཡིན་ནའི་ཆོས་དྲུག་རྣམ་འབྱེད་ཀྱི་ཤེས་རབ་ཀྱི་འཕྲལ་ཕུགས་ཀྱི་ཁེ་ཕན་ལ་བསམ་བློ་བཏང་ནས་ད་དེ་ལ་ཁག་པོ་ཡོད་ནའི་ཨུ་ཚུགས་རྒྱབ་དགོས་ཞིག་རེད། དེ་འདྲ་ཡིན་དུས་སྤྱོད་འཇུག་ནས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་ཞེས་གསུངས་འདུག་བ། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ད་ད་རེས་མི་ལུས་ཐོབ། ཆོས་དྲུག་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་བྱེད་དེ་ངས། དེ་འདྲ་འདྲ་བོའི་ད་ཆོས་དྲུག་རྣམ་འབྱེད་ཀྱི་ཤེས་རབ་ཀྱི་ག་སོགས་རུ་ཕུ་གའི་གོང་ནས་གོང་དུ་སྤེལ་ནས་པའི་ཆོས་དྲུག་རྣམ་འབྱེད་ཀྱི་ཤེས་རབ་ཀྱི་པའི་རྣམ་དཔྱོད་གཏོང་ས་རུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་དེ་འདྲ་གསུངས་ནས་ཡོད་བསྡད་པ་དེ་ད་ང་ཚོ་མཇལ་བསྡད་ཡོད་རེད་བ། ད་གོ་སྐབས་འདིའི་ཁ་ཐུག་ལ་ཡ་ད་དངོས་གནས་པའི་ནམ་ཞག་གཏན་གྱི་འདུན་མ་སྒྲུབ་ཡག་ཅིག་ད་ད་རེས་མ་བྱས་ན་ག་དུས་བྱེད་བསམ་པ་བྱས་བྱས་འདུག་ཟེར་བསམ་བློ་བཏང་། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་ཡག་སྒོམ་ཡག་འདི་འོ་ད་དཀའ་ངལ་ག་ཚོད་བྱུང་ནས་འོ་ད་དེ་པའི་སྙིང་སྟོབས་སྐྱེད་བྱས་ཞུམ་པ་མེད་པའི་སྒོ་ནས་ཚེ་འདི་ཙམ་མ་ཡིན་པར་ཚེ་རབས་ནས་ཚེ་རབས། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ད་འོ་ད་གསུངས་བྱས། ད་འདི་ནང་བཞིན་ཅིག་ང་ཚོ་བློ་ཞིག་སྐྱེ་དགོས་ཀྱི་ཡོད་རེད། དེ་བློ་སྐྱེས་ན་ཚེ་འདིའི་དཀའ་ངལ་འདི་དེ་བས་ད་ཐན་ཐུན་རེད། ཆུང་ཙག་རེད། བསྐལ་པ་ནས་བསྐལ་པ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་གཞན་དོན་སྒྲུབ་ཡག་ཁོ་ན་ཡིན་བསམ་པ་ཅིག་གི་སེམས་ཅིག་སྐྱེས། ད་སྙིང་སྟོབས་དེ་ལས་ལྷག་ག་ཡོད་རེད། རྣམ་དཔྱོད་དེ་ལས་ཆེ་མི་འདུག་ག་དངོས་གནས་དྲང་གནས་ཀྱི་དགེ་བའི་དགེ་སེམས་འདི་ལས་ལྷག་ག་མི་འདུག་ག་དེ་འདྲ་ཡིན་དུས་བྱང་ཆུབ་སེམས་བསམ་བློ་བཏང་ན། སྲུང་འཁོར་སྒོམ་ཡག་ཡ་དེ་ལས་ལྷག་ག་མི་འདུག་ཚེ་སྒྲུབ་བྱེད་ཡག་དེ་ལས་ལྷག་ག་མི་འདུག་ནོར་སྒྲུབ་བྱེད་ཡག་དེ་ལས་ལྷག་ག་མི་འདུག་ཨ་ནི་ནོར་ལྷ་ཡང་དགོས་ཡག་མི་འདུག་ཚེ་ལྷ་ཡང་དགོས་ཡག་མི་འདུག་དབང་སྡུད་ལྷ་ཡང་དགོས་ཡག་མི་འདུག་བྱང་ཆུབ་སེམས་ཁོ་རང་སྒོམ་ད། ད་ལྟ་དེ་ལས་ལྷག་ག་ཁྱོན་ནས་ཡོད་མ་རེད། ད་དངོས་གནས་དྲང་གནས་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་། ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུང་ཟེར། ངོ་ཐོག་བསམ་ན་བྱང་ཆུབ་སེམས་རེད། ཚོགས་ཞིང་དེའི་རིགས་ལ་ཡོན་ཏན་དེ་ཡོད་དེ་བྱང་ཆུབ་སེམས་ཐུགས་ལ་བརྟེན་ནས་བྱུང་བ་རེད། རེད་བ། ད་ང་རང་ཚོས་བློ་འདི་གཅིག་སྐྱེ་རོགས་བྱས་ན། འོ་ད་འཕྲལ་དང་ཡུན་གནས་སྐབས་མཐར་ཐུག་གཏན་དུ་བདེ་བ་ཅིག་ད་ཡོང་ཡ་རེད་ཤག་ཟེར། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་ཟེར་ཡ་འདི་ད་མི་ཤེས་མཁན་ཅིག་གིས་ད་བསམ་བཏང་བསྡད་ཡོད་མ་རེད། ད་ཨེ་ནི། ད་ང་རང་ཚོ་འདྲ་བོ་ད་ཨ་མདའ་ཅིག་སངས་རྒྱས་པའི་ཆོས་ཅིག་མཐོང་། སངས་རྒྱས་པའི་ཆོས་དང་མཇལ། ཅིག་ཕྲན་བུ་ཕྲན་བུ་བསམ་བློ་བཏང་ཡག་ཅིག་གི་གོ་སྐབས་ཅིག་ཡོད་བསྡད་པ་དང་བསམ་བློ་གཏོང་ཡག་གི་ཆ་རྐྱེན་རུ་ཅིག་ཡོད་བསྡད་པའི་ཁ་ཐུག་དེ་ད་ཨུ་ཚུགས་བརྒྱབ་ནས་བྱང་ཆུབ་སེམས་ཟེར་ཡག་བསམ་བློ་བཏང་དགོས་པ་རེད། ཤེས་སོང་ང་། འདུག་སེ་ཡིན་ད། དེ་འདྲ་ཡིན་དུས་བདག་གིས་ཨེ་ནི་དགེ་བ་གང་བསགས་པ་དེ་ལུས་ཀྱི་སྒོ་ནས་བསགས་པའི་དགེ་བ། ངག་གི་སྒོ་ནས་བསགས་པའི་དགེ་བ། ཡིད་ཀྱི་སྒོ་ནས་བསགས་པའི་དགེ་བ། ཨེ་ནི་མདོར་ན་བྱང་ཆུབ་སེམས་དཔའི་སྤྱོད་པ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་ཡ་དེ་འདྲ་འདྲ་བོའི་ད་ཕྱིན་དྲུག་གི་ཨེ་ནི་ཉམས་ལེན་རྗེས་མཐུན་པ་རུ་སོ་སོ་ག་རེ་བྱས་པ་དེ་ཚང་མ་ལོ་ཨེ་ནི་རང་འཕྲལ་དུ་བདེ་བ་དང་ཕུགས་སྐྱིད་པ་ཅིག་གི་ཆེད་དུ་མ་ཡིན་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་ཆེད་དུ་འགྱུར་བར་ཤོག་བསམ་པ་ཅིག་གིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སེམས་ཅན་ཐམས་ཅད་ལ་ཕ་གི་ད་ཕན་བདེ་ཡོང་ཡ་དེ་ཕན་བདེ་ལམ་སྟོན་བྱེད་ཤེས་པ་ཅིག་དང་ཕན་བདེ་སྒྲུབ་ཐུབ་པ་ཅིག་གིས་ད་སོ་སོས་བྱས་བྱས་དེ་ཡོང་བ་ལ་ཨེ་ནི་རང་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ད་གང་ལྟར་ས་ལམ་གྱི་རྟོགས་པ་ཞིག་སྐྱེ་རོགས་བྱས་ན་ཨེ་ནི་སོ་སོའི་ཉམས་མྱོང་གི་སྟེང་ནས་མི་ལ་བཤད་ཐུབ་ཀྱི་རེད། རང་ལ་ས་ལམ་གྱི་རྟོགས་པ་མ་སྐྱེས་ན་མི་ལ་གཞན་དོན་སྒྲུབ་ཡ་དེ་ད་ཅིག་གི་མཛུབ་མོ་རི་སྟོན་ཟེར་ཡ་བཟོ་ཞིག་མ་གཏོགས་ཞིབ་ཞིབ་བྱས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གཞན་དོན་སྒྲུབ་ཡག་གི་ཆེད་དུ་བདག་གིས་རྣམ་མཁྱེན་སྒྲུབ་བསམ་པ་ཅིག་གིས་ད་བློ་དེ་སྐྱེ་ཡ་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia། ཤིས་ཙང་ཀྲེ་ཡེ་org་བཅས་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་ཐུགས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་དང་པོའི་ཚེས་22་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་ས་ག་དང་ལྷ་མཚམས་ཏེ། སྤྱི་ཟླ་3་པའི་ཚེས་12་འབྱུང་འཕྲོད་མེ་རླུང་དང་ས་རླུང་ཡིན་པས་ཚེས་ཆ་འབྲིང་། ཉིན་རྒྱབ་ཆུ་ཚོད་4་པ་བར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རབ་བྱུང་སྡོམ་པ་འབོག་ཡ་དང་དབང་བསྐུར་བྱེད་པ། རིམ་གྲོ་དང་ལྷ་གསོལ་བྱེད་པ། རྟེན་བཞེངས་པ་དང་སློབ་སྦྱོང་བྱེད་འགོ་བཙུགས་ཡ། ལྷ་ཁང་རྨང་འདིང་བ། མེ་ཏོག་སྐྱེ་ཤིང་འཛུགས་པ་སོགས་ལ་བཟང་ཞིང་། དེ་བཞིན་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་རང་ཉིད་ལ་རླུང་རྟ་བཟང་ངོ་ཆེ། འོན་ཀྱང་ཚོང་གི་གནམ་སྒོ་ཡིན་པས་ཚོང་ཁང་དང་ཟ་ཁང་སོགས་གསར་དུ་འགོ་འཛུགས་བྱེད་རྒྱུར་ཉེན་པ་དང་། ཚོང་ལས་གསར་གཉེར་བྱེད་རྒྱུ་བཅས་ལ་ཉེན། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་དང་པོའི་ཚེས་23་རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་ལྷ་མཚམས་ཏེ། སྤྱི་ཟླ་3་པའི་ཚེས་13་དང་འབྱུང་འཕྲོད་ས་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ས་ཞིང་ཉོ་ཡག་དང་ཁང་པ་ཞིག་གསོའི་རིགས་དང་ལྷ་གསོལ་དང་ཚོང་ལས་བྱེད་པ། ལམ་དུ་ཞུགས་པ། གྲོགས་དང་ལས་རོགས་སོགས་གསར་བསྟེན་དང་གཏར་སྲེག་བྱེད་པ། གཤིན་པོའི་ཆེད་མཆོད་འབུལ་བྱེད་པ་དང་ཆོས་ལ་སློབ་གཉེར་བྱེད་པ་སོགས་བཟང་ཞིང་། ཁྱད་པར་དུ་ལོ་རྟགས་ལུག་དང་བྱ་སྤྲེལ་རྣམས་ཀྱི་བླ་གཟའ་ཡིན་པས་བཟང་། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་གསར་པ་ཁྱིམ་ནས་ཕྱི་ལ་ཐོག་མར་འགོ་ཁྲིད་བྱེད་རྒྱུར་ཉེན་པ་ཡིན། ཐུགས་རྗེ་ཆེ།